དྲ་ནང་གི་བོད་ལ་གཟིགས་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་ཡིན། ད་ལྟ་བར་དུ་ང་ཚོས་དྲ་རྒྱའི་ནང་གི་བོད་ཡིག་དང་བོད་སྐད་ཀྱི་གསར་འགྱུར་མང་པོ་ཡིག་ཐོག་བརྒྱུད་དེ་མཐོང་ཐོས་བྱུང་གི་ཡོད་ན་ཡང་། དེ་རིང་ཁ་སང་བོད་སྐད་ཀྱི་ལམ་དུ་དྲ་ལམ་གྱི་བརྙན་འཕྲིན་གསར་འགྱུར་སྤེལ་མཁན་ཇེ་མང་ལ་འགྲོ་གི་ཡོད་པ་དང་། དེའི་ནང་ནས་ཀྱང་དམིགས་བསལ་གྱིས་བོད་ཀྱི་དྲ་བརྙན་ཅེས་པའི་དྲ་བརྙན་གསར་འགྱུར་འདི་སྣ་འཛོམས་པོ་ཅིག་འདུག། བཀྲ་ཤིས་བདེ་ལེགས། བོད་ཀྱི་བརྙན་འཕྲིན་གསར་འགྱུར་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ད་རེས་ཕྱི་ཟླ་11་ཚེས་4་ཉིན་གྱི་བོད་དོན་དང་འབྲེལ་བའི་གསར་འགྱུར་ནང་། བཙན་བྱོལ་བོད་གཞུང་བཀའ་བློན་ཁྲི་པ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས། དེ་དང་འབྲེལ་བའི་སྐོར་བཀའ་འདྲི་ཞུ་རྒྱུར་ནང་སྲིད་དྲུང་ཆེ་སྐུ་ངོ་དངོས་གྲུབ་ལགས་དེ་རིང་ང་ཚོའི་གསར་ཁང་ནང་ལོགས་ལ་གདན་འདྲེན་ཞུས་ཡོད། ད་ཡང་རྣམ་པ་ཚོས་བོད་གཞུང་དྲ་བརྙན་གསར་འགྱུར་ལས་རིམ་འདིར་གཟིགས་འདོད་ཡོད་ན། བོད་ཀྱི་དྲ་བརྙན་ཅེས་པའི་དྲ་ཚིགས་ལ་གཟིགས་རོགས་གནང་། ད་ཡང་བོད་མི་མང་ཆེ་ཤོས་ཀྱིས་དགེ་འདུན་ཆོས་འཕེལ་ཅེས་པའི་མིང་འདི་གོ་ཡོང་དུས་སྐབས་སུ། བོད་ཀྱི་སྲོལ་རྒྱུན་རིག་གནས་ལ་བསྒྱུར་བཅོས་གཏོང་མཁན་ཅིག་དང་ཡང་གསར་གཏོད་བྱེད་མཁན་ཅིག་སེམས་ལ་འཆར་ཡོང་གི་ཡོད་རེད། དེ་བཞིན་བོད་ནང་གི་དགེ་རྒན་ཅིག་གིས་དགེ་འདུན་ཆོས་འཕེལ་གྱི་མིང་བེད་སྤྱོད་ཀྱིས་དགེ་འདུན་ཆོས་འཕེལ་ཅེས་པའི་དྲ་ཚིགས་ཅིག་གཙོ་གཉེར་བྱེད་བཞིན་པ་དེའི་ནང་དུ་སྣ་འཛོམས་རིག་གནས་མང་པོ་ཅིག་ལ་རྒྱུས་ལོན་བྱ་ཐུབ་ཀྱི་འདུག། དགེ་འདུན་ཆོས་འཕེལ་ཅེས་པའི་དྲ་རྒྱ་འདི་རྒྱ་ཡིག་དང་དབྱིན་ཡིག། ཡང་བོད་ཡིག་སོགས་སྐད་ཡིག་གསུམ་གྱི་ནང་དུ་ཡོད་པ་དང་། དགེ་འདུན་ཆོས་འཕེལ་གྱི་བརྩམས་ཆོས་དང་དགེ་འདུན་ཆོས་འཕེལ་དང་འབྲེལ་བའི་གསར་འགྱུར། དེ་བཞིན་དགེ་འདུན་ཆོས་འཕེལ་གྱི་ཐེབས་རྩ་ཚོགས་པ་དང་དགེ་འདུན་ཆོས་འཕེལ་གྱི་སློབ་འབྲིང་ལ་སོགས་པའི་གནས་ཚུལ་མང་པོ་ཡོད་པ་མ་ཟད། དགེ་འདུན་ཆོས་འཕེལ་དང་འབྲེལ་བའི་དཔྱད་རྩོམ་ལ་སོགས་པའི་གང་ལྟར་རུང་ད་དགེ་འདུན་ཆོས་འཕེལ་དང་འབྲེལ་བའི་གནས་ཚུལ་མང་པོ་ཅིག་རྒྱུས་ལོན་བྱ་ཐུབ་ཀྱི་འདུག། དགེ་འདུན་ཆོས་འཕེལ་འཚོ་བཞུགས་ཀྱི་སྐབས་སུ་ཁོང་ཉིད་ཡིན་ན་རི་མོའི་སྒྱུ་རྩལ་ལ་དོ་སྣང་དང་དོན་གཉེར་བྱེད་མཁན་ཅིག་ཡིན་པས། དྲ་ཚིགས་འདིའི་ནང་དུ་ཡིན་ན་ཡང་གནའ་དེང་གི་རི་མོ་བ་དང་རི་མོའི་བརྩམས་ཆོས་ལ་སོགས་པ་མང་པོ་ཅིག་ངོ་སྤྲོད་བྱས་འདུག། ད་ང་ཚོ་བོད་ཕྱི་ནང་གཉིས་ཆ་ལ་སྔོན་མ་ཡིན་ན་ད་དྲ་ཚིགས་དེ་ཤོག་གུ་དཀར་པོ་ཅིག་ནང་བཞིན་གྱི་མེད་པ་ནས་ཡོད་པ་དང་། ད་ལྟ་ཡར་རྒྱས་ལ་འགྲོ་བཞིན་པའི་སྐབས་འདིར་དྲ་ཚིགས་ཀྱི་མཛེས་ཆ་དང་བེད་སྤྱོད་གཏོང་སྟངས་ལ་སོགས་པའི་ཐད་ཡར་རྒྱས་འགྲོ་དགོས་པའི་དུས་ཚིགས་ཤིག་ལ་སླེབས་ཡོད། ད་ང་ཚོ་བོད་ཕྱི་ནང་གཉིས་ཆ་ལ་དྲ་ཚིགས་ཇེ་མང་ལ་འགྲོ་གི་ཡོད་པ་དང་། དྲ་རྒྱའི་བེད་སྤྱོད་དང་ཇེ་ཉུང་ཀྱང་ཇེ་ཆེར་འགྲོ་གི་ཡོད་པའི་སྐབས་འདིར། འདིའི་ཐད་ལ་ཉེ་ཆར་བོད་ནང་གི་དྲ་རྒྱའི་ཟིན་བྲིས་པ་ཁག་ཅིག་གིས་བོད་ནང་གི་དྲ་ཚིགས་ཕལ་ཆེ་ཤོས་ཀྱི་བཟོ་དབྱིབས་དང་འཆར་སྒོ། ད་ག་ནང་བཞིན་གྱི་དྲ་རྒྱ་གི་ཀློག་པ་པོ་ཚོ་དང་དྲ་རྒྱ་བེད་སྤྱོད་གཏོང་མཁན་སོགས་ཕལ་ཆེ་ཤོས་རྒྱ་མིའི་མཛེས་དཔྱོད་ཀྱི་ལྟ་བ་དེ་ཤུགས་ཆེན་པོ་ཐེབས་ཏེ་ཁྲ་ཁྲ་སིང་སིང་བཟོ་རྒྱུ་དགའ་བོ་ཡོད་པ་དང་། ཡང་དེ་སྐྱོན་བརྗོད་བྱེད་ཀྱི་ཡོད་པའི་སྐོར་བོད་ནང་གི་དྲ་ལམ་རྩོམ་པ་པོ་མང་པོ་ཅིག་གིས་བརྗོད་ཀྱི་འདུག། འདིའི་སྐོར་ལ་བོད་ནང་གི་དྲ་ལམ་རྩོམ་པ་པོ་ཅིག་གིས། བོད་ནང་གི་དྲ་རྒྱ་བེད་སྤྱོད་གཏོང་མཁན་ཕལ་ཆེ་ཤོས་ཀྱིས་དྲ་རྒྱའི་སྒྲོམ་གཞི་ལ་སོགས་པ་རྒྱ་ནག་གི་དྲ་རྒྱ་བེད་སྤྱོད་གཏོང་རྒྱུར་གོམས་གཤིས་ཆགས་ནས། དྲ་རྒྱའི་སྒྲོམ་གཞི་གསར་བ་ལ་དེ་ཙམ་གྱིས་དགའ་བོ་བྱེད་ཀྱི་མེད་པའི་སྐོར་སྐྱོན་བརྗོད་བྱས་ཡོད་པ་དང་། ཡང་དྲ་རྒྱའི་རྩོམ་པ་པོ་གཞན་ཅིག་གིས། བོད་མིའི་ཟིན་བྲིས་པ་མང་པོ་ཅིག་གིས་དྲ་རྒྱའི་ནང་གི་བརྗོད་གཞི་ལ་སོགས་པར་མི་ལྟ་བར། དྲ་རྒྱའི་རྒྱབ་ལོགས་ཁྲ་ཁྲ་སིང་སིང་ཡོད་པ་དེ་ལ་ཞེན་ཆོག་སྟེ་ཐར་ཐུབ་ཀྱི་མི་འདུག་ཅེས་སྐྱོན་བརྗོད་བྱས་ཏེ། བོད་མིའི་དྲ་ཚིགས་བཟོ་མཁན་དང་ཡང་བོད་མི་དྲ་རྒྱ་བེད་སྤྱོད་གཏོང་མཁན་ཚོ་ཁྲ་ཁྲ་སིང་སིང་གི་རྣམ་པ་ལ་དགའ་དྲགས་པའི་ད་ཤུགས་རྐྱེན་དེ་དོར་བྱས་དེ་ལས་ཐར་དགོས་པ་གི་འབོད་སྐུལ་ཞུས་བཞག་འདུག། ད་སྐྱོན་ཆ་དེ་བོད་ནང་གཅིག་པོ་མ་ཡིན་པར་ཕྱི་ལོགས་ན་ཡོད་པའི་བོད་དང་བོད་མི་ལ་འབྲེལ་བའི་ད་དྲ་ཚིགས་དེ་ཚོ་ཡིན་ན་ཡང་ཁྲ་ཁྲ་སིང་སིང་མང་དྲགས་པ་སོགས་ཀྱི་སྐོར་ལ་ཆེད་ལས་མི་སྣ་ཁ་ཤས་ཀྱིས་སྐྱོན་བརྗོད་བྱེད་ཀྱི་འདུག། ཐུབ་བསྟན་ལགས་ནི་དྲ་རྒྱའི་བཟོ་དབྱིབས་འཆར་འགོད་པ་ཅིག་ཡིན་པ་དང་། ངས་ཁོང་དང་མཉམ་དུ་འདིའི་སྐོར་ལ་སྐད་བརྒྱུད་དེ་སྐད་ཆ་བཤད་ཡོད། བོད་ནང་མང་པོ་ཞེ་པོ་ཞིག་མཐོང་དུས་དགའ་པོ་ཞེ་དྲག་བྱུང་། སྔོན་མ་ཡིན་ན་དེ་འདྲ་ཁྱོན་ནས་ཡོད་མ་རེད། དེང་སང་ལས་སླ་རུ་ཞེ་པོ་ཕྱིན་ཤག་དཔེ་དགའ་པོ་བྱུང་། ཡིན་ནའི་དེ་ཚོ་མང་ཆེ་ལྟ་ཡོང་དུས་ཙམ་པ་ལ་ང་རང་བསམ་ཚུལ་ལ་ཡར་རྒྱས་བཏང་ཡ་མང་པོ་ཞེ་པོ་ཞིག་འདུག། ཡར་རྒྱས་བཏང་ཡ་ང་རང་བསམ་ཚུལ་ལ་དང་ཤོས་དེ་ག་རེ་འདུག་ཟེར་ན། སྒྲོམ་གཞི་བེད་སྤྱོད་བཏང་ན་དེ་ད་དེང་སང་ཡིན་པ་ནི་HTML དང་ལག་པས་ཀྱི་ཞེ་པོ་ཅིག་དཀའ་ལས་བརྒྱབ་ནས་བཟོ་དགོས་ཡ་ཡོད་མ་རེད། དེང་སང་ཅིག་མ་དཔེ་འདི་སྒྲོམ་གཞི་དེ་འདྲའི་དྲ་རྒྱ་ཐོག་ལ་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་ཚོ་ནང་ནས་སྐད་གྲགས་ཆེན་པོ་དེ་འདྲ་ཁ་ཤས་ཅིག་ཡོད་རེད། ད་དེ་འདྲའི་སོ་སོ་འདི་ནང་ཀམ་པུ་ཊར་ནང་ཚུར་བླུགས་ན་ཨ་ནི་བེད་སྤྱོད་བཏང་པ་ཡིན་ན་ལས་སླ་པོ་ཞེ་པོ་ཅིག་ཡོད་རེད། དེ་གཅིག་དེ་ག་རེ་ཟ། རྒྱུ་མཚན་དེ་ལས་སླ་པོ་སོ་སོ་བཟོ་ལྟ་བཟོ་མཁན་ལས་སླ་པོ་བྱས། ང་ཚོ་ལྟད་མོ་ལྟ་མཁན་ལ་ལས་སླ་པོ་བྱས། འོ་དེ་འདྲ་རེད། ཨ་ནི་གཉིས་དེ་ནི་འདི་བཟོ་མཁན་དེ་ཚོ་མང་ཆེ་མཁས་པ་དེ་འདྲ། བཟོ་ལྟ་བཟོ་མཁན་མཁས་པ་དང་ཀམ་པུ་ཊར་དེ་འདྲ་པོ་རོ་གྷ་རམ་བྱེད་མཁན་མཁས་པ་དེ་འདྲ་གིས་བཟོས་བཞག་དུས་ཙམ་པ་ལ་ཁོ་རང་ཏག་ཏག་བསྡད་ཀྱི་ཡོད་རེད། ཡར་རྒྱས་དང་གཉིས་པ་དེ་ཚོན་ཁྲ་བེད་སྤྱོད་བཏང་སྟངས་རེད་ཤག། ཚོན་ཁྲ་དེ་ག་པོ་དེ་འདྲ་བེད་སྤྱོད་མ་བཏང་བ་བྱས། གང་བྱུང་མང་བྱུང་བེད་སྤྱོད་མ་བཏང་བ་བྱས། ཨ་འདི་དཔེ་ལྟ་ས་ཡིན་པ་ཡིན་ན་ང་རང་ཚོ་ལ་དཔེ་ལྟ་ས་ཡག་པོ་ཡོད་རེད། འདི་ལྷ་བྲིས་དེ་འདྲ། ཐང་ག་དེ་འདྲ་ཡིན་པ་ཡིན་ན་རེད། དགོན་པའི་ལྡེབས་རིས་དེ་བ་ཡིན་ན་དེ་ཚོ་ལ་ལྟ་ནས་དཔེ་ལྟ་ཡོད་རེད། འདི་གིས་སོ་སོའི་མི་རིགས་ཀྱི་ཅིག་ཚོར་བ་སླེབས་ཐུབ་ཡ་གི་དེ་འདྲའི་ཡོད་རེད་རྒྱུ་མཚན། གསུམ་པ་དེ་ལ་རི་མོ་མང་པོ་བེད་སྤྱོད་བཏང་ཡ་འདི་ངས་ཆོ་གལ་མཐོང་མི་འདུག། རི་མོ་བེད་སྤྱོད་བཏང་དགོས་ན་མ་གཏོགས་མ་བཏང་ན་ཡག་པོ་རེད། རི་མོ་མང་པོ་བེད་སྤྱོད་བཏང་ནས་ཞེ་པོ་ཅིག་དགའ་དགོས་ཡ་དེ་འདྲ་གལ་ཡོད་མ་རེད། ད་གང་ལྟར་སྤྱི་བཏང་གི་འདུག་བཤད་པ་ཡིན་ན། ཚོན་ཁྲ་བེད་སྤྱོད་བཏང་ཡ་འདི། ཧར་པོ་བེད་སྤྱོད་བཏང་ཡ་འདི། དེ་མིག་ཕར་ཚུར་ཤོར་ཡ་གི་ཅིག་གི་ཁྱབ་བསྒྲགས་དང་དེ་འདྲ་བྱེད་ཐུབ་རེད། ད་དྲ་ཚིགས་གཅིག་ནང་ལོགས་ལ་ཚོན་ཁྲ་མང་པོ་བེད་སྤྱོད་བཏང་ཡོང་ཙམ་པ་མིག་བདེ་པོ་ཁྱོན་ནས་ཡོད་མ་རེད། ཨ་ནི་གཉིས་དེ་ནི་མིག་ལ་ངལ་གསོ་རྒྱག་ཡ་གི་ས་ཆ་ཞིག་དགོས་ཀྱི་ཡོད་རེད། སྤྱི་བཏང་བཟོ་ལྟ་བཟོ་ཙམ་པ། དེ་ཡིན་དུས་ག་ནས་འོ་དེ་ཚོ་འདུག་བེད་སྤྱོད་བཏང་གནང་པ་ཡིན་ན་ཡག་པོ་ཞེ་དྲག་ཡོང་ས་རེད་ཞུ་ཡིན། ཐུབ་བསྟན་ལགས་ཡིན་ན་ཨི་ཊ་ལི་གི་བརྙན་འཕྲིན་ཁང་ཅིག་གི་པར་བ་ཡིན་པ་དང་། དེ་བཞིན་གློག་བརྙན་བཟོ་སྐྲུན་པའི་ལས་དོན་གཉེར་བཞིན་ཡོད་པ་མ་ཟད། དྲ་ཚིགས་གསར་བཟོ་དང་དྲ་ཚིགས་བཀོད་སྒྲིག་ལ་སོགས་པ་མི་ཉུང་བ་ཅིག་གནང་ཡོད་པ་དེ་ཚོ་ལས། ཁོང་གིས་སྔོན་ལ་བརྗོད་པ་ནང་བཞིན་གྱི་དྲ་རྒྱའི་སྒྲོམ་གཞི། ཆས་དང་ཚོན་མདོག་རི་མོ་བེད་སྤྱོད་གཏོང་སྟངས་ལ་སོགས་ཀྱི་བསམ་བློ་དེ་ཚོ་མཚོན་ཐུབ་ཀྱི་འདུག་ད་ང་ཚོའི་རེ་བ་ལ་ཡང་མ་འོངས་པར་ཁྱད་ཆོས་སྣ་མང་པོ་ལྡན་པའི་དྲ་ཚིགས་གང་མང་མང་ཅིག་མཐོང་རྒྱུ་ཡོད་པ་དང་བཅས། དྲ་རྒྱའི་ནང་དུ་འགུལ་རིས་བཟོ་བཀོད་ཀྱི་ཁྱད་ཆོས་ལྡན་པའི་རྩྭ་ཐང་དྲན་གླུ་ཅེས་པའི་གཞས་ཅིག་ལ་མཉམ་འདུག་ད། སྤང་རྒྱན་གྱི་མེ་ཏོག་གཏོང་བའི་དུས། མཛེས་མཛེས་ཀྱི་རྩྭ་ཐང་དྲན་ནས་བྱུང་། ངས་མཛེས་པའི་རྩྭ་ཐང་དེ་གི། དྲིན་ཆེ་བའི་ཨ་མ་དྲན་ནས་བྱུང་། ངའི་ཕ་ཡུལ་ས་ཐག་རྒྱང་ནས་སོང་། ངའི་ཆུང་དུས་རྩེད་གྲོགས་དྲན་ནས་བྱུང་། ངའི་སྙིང་གི་བརྩེ་བ་ལྷ་མོ་ལགས། ངའི་ཡིད་ལ་ལྷང་ལྷང་དྲན་ནས་བྱུང་། ཤ་མར་ཐུད་ཀྱི་འཚོ་བ་རོལ་བའི་དུས། བུ་ང་སྐྱིད་པའི་འགྲོ་ཡ་བྱིན་ནས་བྱུང་། རྩྭ་ཐང་སྟེང་གི་སྦྲ་གུར་གཏོང་བའི་དུས། བྱིས་པའི་དུས་ཀྱི་འཚོ་བ་དྲན་ནས་བྱུང་། ད་ལྟ་ན་ང་ཚོས་གསན་པའི་གཞས་དེའི་ཚིག་དང་གདངས་འགུལ་རིས་རྩོམ་མཁན་ཚང་མ་བོད་མི་ཡིན་པ་དང་། ད་ག་ནང་བཞིན་གྱི་གཞས་གཏོང་མཁན་གྱི་མིང་ལ་དཀོན་མཆོག་བསོད་ནམས་ཞུ་གི་འདུག་དེ་མ་ཟད་པའི་ཡང་གཞས་དེ་གསར་བ་ཅིག་རེད་འདུག་དེ་རིང་དྲ་སྣང་གི་བོད་མཇུག་རྫོགས་བཞིན་པའི་སྐབས་འདིར་རྣམ་པ་ཚོར་ཞུ་རྒྱུ་ཅིག་ལ། ཡོང་རྒྱུ་ལྡན་པའི་སྤྱི་ཟླ་3་པའི་ཚེས་2་གི་ཉིན་ལ་འདི་ག་རླུང་འཕྲིན་ཁང་ནས་བཀའ་བློན་ཁྲི་པའི་རྩོད་གླེང་གི་དམིགས་བསལ་ལེ་ཚན་ཅིག་ཡོད་པ་དང་། ཡང་རྣམ་པ་ཚོས་བཀའ་བློན་ཁྲི་པའི་འོས་མི་ཚོ་ལ་དྲི་བ་གཏོང་རྒྱུ་དེ་འདྲ་ཡོད་ན། བརྙན་པར་རྣམས་ཡང་ན་བི་ཌི་ཡོ་ནང་བླངས་ཏེ་ཁ་བྱང་འདིའི་ཐོག་ལ་བསྐུར་ཡོང་ན། ང་ཚོས་དེའི་ནང་ནས་དྲི་བ་དེ་ཚོ་གདམ་གསེས་ཀྱི་སྒོ་ནས་འོས་མི་ཚོ་ལ་ཕུལ་རྒྱུ་ཡིན། གཤམ་ལ་རྣམ་པ་ཚོ་བགྲོ་གླེང་ལ་མཉམ་ཞུགས་གནང་རོགས་གནང་།